འོ་རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ཀོ་སི་པོ་པིང་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་ཏེ་ཤག་དེ་ག་རེ་ཟེར་དུས་ཙམ་པ་ད། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་རྒྱ་གར་གྱི་ཐོག་ལ་25%ཐོལ་པ་བཀལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་པ་དང་མཉམ་དུ། དེ་ལ་རྒྱ་གར་གྱི་ངོས་ནས་ལན་ག་རེ་རྒྱག་མིན་དེ་ནི་རྒྱ་གར་གྱི་ད་རྒྱལ་ཡོངས་ཀྱི་བདེ་སྲུང་ངེས་སྟོན་པ་དེ་ར་ཤི་ཡ་ནང་ལ་སོང་ཡོད་པའི་གནས་ཚུལ་བཤད་ཀྱི་ཡོད་རེད་བ། དེ་ཙམ་པ་དེ་ད་རིང་འགྲོ་ནས་གཙོ་བོ་དེ་ཁོ་གཉིས་བར་གླེང་སློང་ག་རེ་བྱུང་ཡོད་མེད་ཟེར་རྒྱུ་རེད་བ། དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནས་ངས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་འདི་ལ་བརྟེན་ནས་དེ་ནས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་གནས་བབ་ཡིན་ན་ཇེ་སྡུག་ཇེ་ངན་འགྲོ་བཞིན་པ་མ་ཟད། དེ་ནས་རྒྱ་གར་དང་ཨ་མི་རི་ཀ་གཉིས་ཀའི་འབྲེལ་བ་དེ་འདྲ་ཡིན་ན་ད་དེ་བརྒྱ་ཧ་ཅང་གི་རྩོད་རྙོག་ཆེ་བ་དེ་འདྲ་ཅིག་ནང་ལོགས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་སྔོན་ཡིན་ན་ད་ཨ་མི་རི་ཀ་གིས་རྒྱ་གར་གྱི་ཐོག་ལ་ད་སྒོ་ཁྲལ་25དེ་འདྲ་ཅིག་བརྒྱབ་ནས་དེའི་གི་རྗེས་ལ་ད། ཁོ་རང་ཚོ་གི་ཅིག་ཟེར་ཡ་ཅིག་ག་རེ་ཟེར་ཙམ་པ་ད་རྒྱ་གར་གི་མུ་མཐུད་ནས་ར་ཤི་ཡ་གི་སྣུམ་དེ་ཚོ་ཉོས་པ་ཡིན་ན་དེ་ལ་དཔག་པའི་གི་ཁོ་རང་ཚོ་གི་ཉེས་ཆད་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་ལ་ཨ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་ཁས་ལེན་མ་བྱས་པ། ཕར་ལ་སྐྱོན་བརྗོད་དང་ཨ་ནི་ཅིག་ད། དགག་ལན་ཟེར་ན་མི་འདུག་དེ་འདྲའི་ཤུགས་ཆེ་པོ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལྟ་འོང་དུས་ད་རྒྱ་གར་དེ་གི་འགྱུར་བ་གང་ཡང་མེད་པ་རྒྱ་གར་དེ་གི་མུ་མཐུད་ནས་ར་ཤི་ཡ་གི་སྣུམ་དེ་ཚོ་ཉོ་ཡ་ཡིན་པ་གཏན་འཁེལ་བའི་གི་དེ་འདྲ་གི་ད་ཁོ་རང་ཚོ་གི་ཕར་ཨ་མི་རི་ཀ་ལ་ལན་འདེབས་རྒྱུ་དེ་ཚོ་གོང་ནས་ཧ་གོ་བ་གི་དེ་འདྲ་གི་ཆ་ནས་ད་སྣུམ་དེ་མུ་མཐུད་ནས་ཉོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་རིང་ཕྱི་ཟླ་8པའི་གི་ཚེས་པ་6ཉིན་མོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས། ད་རྒྱ་གར་གི་ངོས་ནས་མུ་མཐུད་ནས་ཨ་ནི་ར་ཤི་ཡ་གི་སྣུམ་དེ་ཉོ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གི་སྒོ་ཁྲལ་25ཐོལ་པ་རྒྱག་རྒྱུ་ཡིན་པའི་གི་དེ་རིང་ཁོ་རང་གི་སྲིད་འཛིན་གི་ད་བཀའ་ཁྱབ་ཟེར་ཡ་ཅིག་ཡོད་རེད་བ། Presidential Executive Order ལབ་ཡ་དེ་གི་ཐོག་ལ་མཚན་རྟགས་བརྒྱབ་ནས་ཨ་ནི་རྒྱ་གར་གི་ཐོག་ལ་25སྒོ་ཁྲལ་ཐོལ་པ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ཁ་སྔོན་གནས་ཚུལ་ཁ་ཤས་ནང་ལོགས་བལྟས་པ་ཡིན་ན། ད་རྒྱ་གར་ཤར་དུ་རྒྱབ་ཀྱི་སྒོ་ཁྲལ་དེ་ཚོ་ཡིན་ན་གཙོ་བོ་དེ་སྨན་དང་ཨ་ནི་འཕྲུལ་ཆས་ཀྱི་དེ་འདྲའི་གི་རིགས་ལ་རྒྱག་རྒྱུ་ཡིན་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་རེད་དེ། ད་རེས་ཁོ་རང་གི་25ཐོལ་པ་སྒོ་ཁྲལ་རྒྱག་ཡོད་པ་འདི་གཙོ་བོ་ག་རེ་སྒང་ལ་རྒྱག་ཡོད་མེད་ཟེར་གྱི་དེའི་གི་ཐོག་ལ་ཁ་གསལ་བྱུང་མེད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་སྒོ་ཁྲལ་ཐོལ་པ་25རྒྱག་པ་འདི་ཕྱི་ཟླ་8པའི་གི་ཚེས་པ་27ལ་དངོས་སུ་ལག་བསྟར་བྱེད་རྒྱུ་ཡིན་པ་དང་། དེ་རིང་བརྩིས་པ་ཡིན་ན་ཉི་མ་21ཨ་ནི་རྒྱ་གར་ལ་སྤྲད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཌོ་ནལ་ཊམ་ཕ་གི་ཉི་མ་21དེ་ནང་ལོགས་ལ་གལ་སྲིད་རྒྱ་གར་གི་འགྱུར་བ་གཏོང་རྒྱུ་དང་ཁོ་རང་ཚོ་གི་ཅིག་ད་ར་ཤི་ཡ་གི་སྣུམ་དེ་མི་ཉོ་བའི་གི་དེ་འདྲ་གི་གནས་ཚུལ་ད་ཆི་ཟེར་གི་རེད་གོ་བཟང་བའི་ཆ་ནས་བྱུང་བ་ཡིན་ན་ཨ་ནི་ཅིག་སྒོ་ཁྲལ་དེ་ཚོ་རང་བཞིན་གི་མེད་པ་བཟོ་རྒྱུ་ཨ་ནི་གྲ་སྒྲིག་ཡོད་ཟེར་ཡ་གི་དེ་འདྲ་རེད་ཤག་གལ་སྲིད་མ་བྱུང་བ་མུ་མཐུད་ནས་ཉོ་བ་ཡིན་ན་ད་རུང་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་སྒོ་ཁྲལ་རྒྱབ་རྒྱུ་ལ་ཨ་ནི་ཅིག་བསམ་བློ་གཏོང་གི་ཡིན་ཟེར་ཡ་གི་གང་འདྲ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཁྱོན་བསྡོམས་པ་ཡིན་ན་རྒྱ་གར་ལ་སྔ་ཕྱི་གཉིས་ལ་ཨ་ནི་ཅིག་སྒོ་ཁྲལ་རྒྱག་པ་དེ་བརྒྱ་ཆ་150ཐམ་པ་དེ་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་སྒོ་ཁྲལ་རྒྱག་པ་ནས་བལྟས་པ་ཡིན་ན་ད་རྒྱ་གར་དེ་ཆེས་མཐོ་ཤོས་སྒོ་ཁྲལ་རྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་སྒོ་ཁྲལ་གསར་ཤོས་རྒྱག་པ་དེ་དང་འབྲེལ་བའི་གི་རྒྱ་གར་གི་དམིགས་བསལ་གི་ཕྱི་སྲིད་གི་ལས་དོན་ཁང་ནས་ཟེར་གི་རེད་བ། ཁོ་རང་ཚོ་གི་ད་ཕྱི་འབྲེལ་དང་དེ་འདྲ་གི་འབྲེལ་བའི་གི་ལས་ཁུངས་རྒྱ་གར་སྲིད་གཞུང་གི་ངོས་ནས་ག་རེ་ལབ་གི་འདུག་ཟེར་ན། Ministry of External Affairs ལབ་ཡ་དེ་རེད་དང་། རྒྱ་གར་གི་ཕྱི་སྲིད་ལས་ཁུངས་དང་འབྲེལ་བའི་གི་ད་ལས་ཁུངས་འདི་གི་ངོས་ནས་ལན་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ་ད་རེས་ཤར་དུ་སྒོ་ཁྲལ་25རྒྱབ་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་དྲང་པོ་མ་ཡིན་པ་དང་གནས་ལུགས་དང་ཁྱོན་ནས་མི་ལྡན་པ་གི་དེ་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ་གི་དེ་འདྲ་གི་ཕར་ལ་སྐད་ཆ་ཅིག་བཤད་ཡོད་པ་དང་མཉམ་དུ་ཨ་ནི་ཅི་ཟེར་གི་རེད་གོ་དང་། རྒྱ་གར་གི་ངོས་ནས་སྙོན་འདོགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་གི་ཁོ་རང་ཚོ་རྒྱལ་ཁབ་ཀྱི་ཁེ་ཕན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་གཙོ་བོ་ལྟ་དེ་ཡིན་དུས་གཙོ་བོ་འདི་འདྲ་ཡིན་ན་རྒྱ་གར་གི་མི་འབོར་ཐེར་འབུམ་གཅིག་དང་ཚེག་བཞི་གི་ཆེད་དུ་དེ་འདྲ་ཡིན་དུས་ཨ་ནི་དེའི་ཅིག་ཨ་མི་རི་ཀ་གི་བཤད་པ་ནང་བཞིན་གི་ཅིག་ཚོང་འབྲེལ་བཅད་རྒྱུ་དང་དེ་འདྲ་གི་རྩ་བ་ཉིད་ནས་མི་ཡོང་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གནས་ཚུལ་གཞན་པ་ཅིག་ཐོན་པ་ཞུས་པ་ཡིན་ན། རྒྱ་གར་གི་ཕར་ལ་སྐྱོན་འཛུགས་བྱེད་ཡ་ཅིག་ལ་ཨ་མི་རི་ཀ་གི་ད་ལྟ་ལངས་ཕྱོགས་འདི་འདྲ་ཡིན་ན་ རྐང་པ་གཉིས་བཙུགས་ཅན་མོ་རེད་འདུག Double Standard ལབ་ཡ་དེ་འདྲ་ཅིག་རེད་འདུག་ཟེར་གི་འདུག་བ། དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་གི་ངོས་ནས་ད་ར་ཤི་ཡ་གི་རྫས་འགྱུར་རིགས་དང་། དེ་ནས་ཀྱི་ལུད་རིགས་དང་། དེ་བཞིན་གྱི་དང་ཀྱི་གཏེར་དངོས་ཡུ་རེ་ནམ་ལབ་ཡ་དེ་ཚོ་ནང་འདྲེན་བྱེད་ཀྱི་ཡོད་ཚུལ་བཤད་འདུག་བ། ཡིན་པ་ཡིན་ནའི་དེ་ལ་ཌོ་ནལ་ཊམ་ཕུ་ཅིག་བཤད་ཡོང་དུས་ཟེར་ན་དེ་ཁོ་རྩ་བ་ཉིད་ནས་ཧ་གོ་མེད། དེ་ལ་བརྟག་དཔྱད་བྱས་ནས་ག་རེ་རེད་འདུག་ལྟ་རྒྱུ་ཡིན་ཟེར་ཡ་གི་བཤད་བྱ། ཡིན་པ་ཡིན་ནའི་ད་དེ་འདྲའི་དངོས་སུ་བྱེད་རྒྱུ་ཡོད་བྱེད་ཀྱི་ཡོད་ན་དང་དེ་ནས་ཁོ་རྒྱ་གར་ལ་ཁོ་རང་ཚོ་སྒོ་ཁྲལ་དྲག་མོ་བརྒྱབ་ནས་ཀྱི་ར་ཤི་ཡ་གི་སྣུམ་ཉོ་རྒྱུ་མི་འགྲིག་ཚུལ་བཤད་བསྡད་པ་དེ་དག་ཧ་ལས་པ་གི་ཐལ་དྲགས་པའི་སྐད་ཆ་མ་རེད། ད་དེ་འདྲ་གི་ཡང་ཅིག་རྩོད་རྙོག་ཅིག་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཤག་དེ་དང་མཉམ་དུ་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། རྒྱ་གར་ངོས་ནས་ཅི་བཤད་ཡོང་དུས་ཟེར་ན་རྒྱ་གར་ནམ་རྒྱུན་གི་ར་ཤི་ཡ་གི་དེ་འདྲ་གི་སྣུམ་དང་ཉོ་དེ་ཉིད་རྒྱལ་ཁབ་མང་པོ་ཡོད་རེད་དེ། དེ་ཚོར་རྩ་བ་ཉིད་ནས་འདི་ལྟ་བུ་གི་སྒོ་ཁྲལ་མ་བརྒྱབ་པ་རྒྱ་གར་སྐྱིད་པོ་ལ་རྒྱབ་ཀྱི་དེ་རྩ་བ་ཉིད་ནས་མི་འོས་པ་ཟེར་གི་རེད་པ་དེ་འདྲ་རེད་ཟེར་བཤད་བསྡད་གི་འདུག་ཡིན་པ་ཡིན་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་དེ་ཆི་ཟེར་ན་རྒྱ་གར་ཟེར་རྒྱུ་དེ་ད་དམིགས་བསལ་གི་མཚོ་ཐོག་ནས་ཕར་ཚུར་ཚོང་འབྲེལ་བྱེད་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་དང་མཉམ་དུ་སྣུམ་གི་ཐོག་ནས་ཆེས་ཆེ་ཤོས་ཀྱི་འཛམ་བུ་གླིང་ན་ཡིན་པ་དེ་བཤད་གི་བསྡད་གི་འདུག་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ར་ཤི་ཡ་དང་མཉམ་དུ་ཚོང་འབྲེལ་བྱེད་ཤུགས་ཆེས་ཆེ་ཤོས་ཀྱི་གཉིས་པ་དེ་ཡིན་པ་བཤད་བསྡད་གི་མ་རེད། དེ་ཡིན་ཙང་མ་ད་དེ་གི་རྒྱུ་མཚན་དེ་ནས་ནི་ཀྱི་ཨ་མི་རི་ཀ་གིས་རྒྱ་གར་ལ་དམིགས་གཏད་བྱེད་ཚུལ་དེ་གཙོ་བོ་ཅིག་རེད་བསྡད་པ་རེད་བ། ད་ཚོང་འབྲེལ་ཆེ་ཤོས་དེ་ཀྱི་ཁོ་རང་ཚོ་གི་བཀག་འདྲ་ཐུབ་པ་དེ་འདྲ་ཆགས་སོང་ན་ར་ཤི་ཡ་གི་རང་བཞིན་གྱི་དཔལ་འབྱོར་ལ་ད་དེའི་གི་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་ཅིག་བཤད་བྱ་ཡིན་པ་ཡིན་ནའི་རྒྱ་གར་གིས་དེ་འདྲའི་སྐྱོན་བརྗོད་ཕར་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་རྒྱ་གར་སྲིད་གཞུང་ངོས་ནས་ཅི་བཤད་ཡོང་དུས་ཟེར་ན་ཁོ་རང་ཚོ་གི་རྒྱ་གར་གི་རྒྱལ་ཡོངས་རང་གི་རྒྱལ་ཁབ་རང་གི་ཁེ་ཕན་དང་དེ་འདྲ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་མུ་མཐུད་ནས་ར་ཤི་ཡ་དང་མཉམ་དུ་ཚོང་འབྲེལ་དམིགས་བསལ་གི་སྣུམ་དེ་ཚོ་ཉོ་རྒྱུ་དང་ཨ་ནི་ཅི་དེ་ལ་དཔག་པའི་གི་མུ་མཐུད་ནས་གནས་སྟངས་ག་རེ་བྱུང་སོང་ལ་ལྟ་གི་ཨ་ནི་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅི་དགོས་གལ་ཆེ་བའི་གི་ལག་རྟགས་དེ་འདྲའི་དེ་ལ་དཔག་པའི་གི་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་དང་མཉམ་དུ་ང་ཚོ་གི་བསམ་བློ་ངེས་པར་དུ་གཏོང་དགོས་ཡ་རྒྱ་གར་གི་གནས་ཚུལ་གཅིག་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་གནས་ཚུལ་དེ་ད་ལྟ་འཛམ་བུ་གླིང་ནང་སྐད་གྲགས་ཆེ་བའི་གི་BBCཟེར་ཡ་དེ་ཚོ་ནང་ལ་བཀོད་བཞིན་འདུག་བ། ད་དེ་ཕལ་ཆེར་བདེན་པ་འདྲ་མིན་འགྲོ་བསམ་བསམ་འདྲ་ཅིག་རེད། ཆི་རེད་ཟེར་ན་ད་འཛམ་བུ་གླིང་ནང་སྐད་གྲགས་ཆེ་བའི་གི་གསར་འགྱུར་ཆེ་ཁག་ནས་ཐོན་ཡོང་དུས་དེ་ཚོ་གི་རིགས་དེ་ད་ཆི་ཟེར་གི་རེད། གསར་འགྱུར་ཁུངས་ལྡན་ཤོས་དང་ཡིད་ཆེས་ཆེ་ཤོས་ཀྱི་ཁུངས་ལུང་ཡག་ཤོས་ཀྱི་འདྲ་བརྩི་གི་ཡོད་རེད་པ། ཡིན་མིན་མཚམས་མཚམས་ད་ཡང་ཅིག་ཏག་ཏག་མ་རེད་ཡོད་གི་ཡོང་སྲིད་པ་རེད་བ། དེ་ཡིན་ཙམ་པ་ད་ལྟ་BBCདེ་ཚོ་ནང་བཀོད་པའི་གི་གནས་ཚུལ་ལ་ལྟ་བ་ཡིན་ན་རྒྱ་གར་གི་ཆི་ལབ་འདུག་ཟེར་དུས་ཙམ་པ། ད་ད་ལྟ་བར་དུ་ཁོ་གཉིས་བར་དམག་འཁྲུག་བྱུང་གཙོ་བོ་དེ་བཤད་བསྡད་ཀྱི་ཡོད་རེད་པ། ཌོ་ནལ་ཊམ་ཕུ་གི་རྒྱ་གར་གི་ར་ཤི་ཡ་གི་སྣུམ་ཉོ་བའི་རྒྱུ་མཚན་དེ་ལ་བརྟེན་ནས་སྒོ་ཁྲལ་རྒྱབ་རྒྱུ་དེ་ཨ་ནི་སྣུམ་ཉོས་པ་ཡིན་ན་ར་ཤི་ཡ་གི་དཔལ་འབྱོར་ལ་རང་བཞིན་གྱི་རོགས་འདེགས་བྱེད་དེ་རོགས་འདེགས་བྱས་སོང་ན་ར་ཤི་ཡ་གི་དམག་དཔུང་དེ་ཆི་ཟེར་གི་རེད་གོ། ནུས་པ་ཇེ་ཆེར་འགྲོ་རྒྱུ་དེ་བྱུང་བ་ཡིན་ན་ཨ་ནི་ཡུ་ཁུ་རེན་ནང་དམག་འཁྲུག་ཇེ་ཆེར་འགྲོ་རྒྱུ་དེ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་དམག་འཁྲུག་མཚམས་འཇོག་འོང་ཡག་ཆེད་དུ་གཙོ་བོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ལ་རྒྱ་གར་གི་བཤད་པ་དེ་ག་རེ་འདྲ་ཅིག་བཀོད་འདུག་ཟེར་དུས་ཡི་གེ་རྒྱ་གར་གི་ངོས་ནས་ལན་རྒྱག་ཡ་དེ། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འགྲོ་བའི་ཁྲོད་ནས་ཡུ་ཁུ་རེན་གྱི་མི་ག་ཚོད་བསད་པ་ཡིན་ན་དེ་ལ་ཁོ་རང་ཚོ་གི་ཇུས་གཏོགས་མེད་ཟེར་ཡ་འདྲ་ཅིག་དེ་འདྲ་ཅིག་སྐད་ཆ་ཅིག་བཤད་ཡོད་པའི་སྐད། དེ་གི་ཡི་གེ་དེ་ད་ལྟ་འཛམ་གླིང་ནང་གྲགས་ཆེ་བའི་གི་BBCལབ་ཡ་གསར་འགྱུར་དེ་གི་འོག་ལ་བཀོད་བཞག་པ་དེ་འདྲ་ཅིག་ཆགས་འདུག་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ལབ་ན་དང་དངོས་གནས་དྲང་གནས་ཀྱི་ཆེས་ཐལ་དྲགས་པའི་གི་སྐད་ཆ་དྲང་མོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་འདྲ་ཅིག་རེད་བ། ཕར་ཕྱོགས་མི་རེད། ཁོ་རང་ཚོ་མི་རེད། མི་ཡིན་པ་གཅིག་པ་རེད། ཕར་ཕྱོགས་སྡུག་བསྔལ་མྱངས་བསྡད་ཀྱི་ཡོད་རེད། དེ་ཚུར་ཕྱོགས་སྡུག་བསྔལ་མྱངས་འདོད་མེད་པ་ནང་བཞིན་གྱི་ཕར་ཕྱོགས་སྡུག་བསྔལ་མྱངས་འདོད་མེད་པའི་གི་གཅིག་པ་གཅིག་རྐྱང་ཅིག་རེད་བ། ཡིན་པ་ཡིན་ནའི་ད་དེ་འདྲའི་གི་འདུ་ཤེས་ཟིན་མི་ཐུབ། རང་རང་སོ་སོ་གི་ཁེ་ཕན་ཆེད་དུ་སྤྱིར་བཏང་གི་རྒྱ་གར་ཟེར་རྒྱུ་དེ་ངས་སྔོན་མ་ནས་བཤད་བསྡད་པའི་གི་ཧ་ལས་པ་གི་རང་དོན་ཚ་བོ་ཅིག་དེ་འདྲ་རེད་ཚར་དུས་ཨ་ནི་ཅིག་སྐད་ཆ་དེ་འདྲའི་ལབ་ཡོད་སྲིད་པ་དེ་ད་ཏན་ཏན་འདྲ་ཅིག་མིན་འགྲོ་བསམ་ཡག་གི་དེ་འདྲ་རེད། དེ་ཙམ་པ་ཁོ་རང་ཚོ་གི་དེ་འདྲའི་ངོ་མ་ཅན་ཅིག་གི་བཤད་ཡོད་པ་ཡིན་ན་ཧ་ལས་པ་གི་བསམ་བློ་ཐོ་སྐྱོ་བོ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མི་འདུག་བ། ད་དེ་འདྲ་ཅིག་མ་ཡིན་པ་ཁོ་མི་གཅིག་ཡིན་པའི་གི་འདུ་ཤེས་མི་ཚང་མ་བདེ་བ་འདོད་སྡུག་བསྔལ་མི་འདོད་པའི་གི་ད་ལྟ་ཡིན་ན་ཕ་ན་དམག་འཁྲུག་འགྲོ་མི་མང་པོ་དེ་འདྲ་ཅིག་བསད་བསྡད་དུས་ད་ཁོ་སུ་ཡིན་ན་དེ་འདྲ་གི་སྡུག་བསྔལ་མྱོང་འདོད་ཅིག་ཡོད་མ་རེད་བ། དེ་འདྲའི་གི་ཆ་ནས་ཁོ་རང་ཚོ་གི་ད་སྐད་ཆ་དེ་འདྲ་དུ་ལབ་རྒྱུ་དེ་རྦད་དེ་ཐལ་དྲགས་པའི་གི་དྲང་བདེན་གྱི་ཆ་ནས་ཐལ་དྲགས་པའི་གི་བཟང་སྤྱོད་ཆ་ནས་ཐལ་དྲགས་པའི་གི་སྐད་ཆ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཅི་བཤད་འདུག་ཟེར་ཙམ་པ་ར་ཤི་ཡ་གི་ད་ལྟ་ཨ་མི་རི་ཀ་གི་རྒྱ་གར་དང་དེ་ཚོ་ལ་གནོན་ཤུགས་སྤྲད་ནས་ར་ཤི་ཡ་དང་མཉམ་དུ་ཚོང་འབྲེལ་བྱ་རྒྱུ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་རྦད་དེ་ཁྲིམས་འགལ་རེད་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ནས་ལབ་བརྒྱབ་པ་དེ་འདྲ་ཅིག་ཆགས་བཞག་ཡིན་པ་ཡིན་ནའི་ང་ཚོ་ཕྱོགས་གཞན་ནས་བསམ་བློ་གཏོང་ཐུབ་རྒྱུ་ཅི་རེད་ཟེར་ན་ཁོ་རང་ཚོ་རྒྱལ་ཁབ་གཞན་པ་དང་དཔལ་འབྱོར་གྱི་འབྲེལ་བ་ཡག་པོ་ཅིག་རེད་སོང་ན་ཁོ་རང་ཚོ་གི་དཔལ་འབྱོར་ལས་ཧ་ལས་པ་གི་དགེ་མཚན་ཆེན་པོ་ནུས་ཤུགས་ཆེན་པོ་ཡོང་། དེའི་གི་རང་བཞིན་གྱི་གོ་མཚོན་མང་པོ་ཉོ་ཐུབ། དམག་མི་དེ་ཚོར་མཐུན་རྐྱེན་ཡག་པོ་བཞག་ཐུབ། དམག་གི་སྟོབས་ཤུགས་དེ་ཇེ་ཆེར་འགྲོ་རྒྱུ་དེ་ཤེས་དགོས་མ་རེད་བ། དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་མུ་མཐུད་ནས་ཡུ་ཁུ་རེན་མཉམ་དུ་དམག་འཁྲུག་རྒྱག་རྒྱུ་ཡག་གི་དཔལ་འབྱོར་རྒྱབ་རྟེན་གཙོ་བོ་ཅིག་རེད་ནི་མེད་རེད། དེ་འདྲ་གི་ཅིག་ཆགས་ནི་ལ་རེད། དེ་ནས་དེ་དང་མཉམ་དུ་ལ་ད་དོན་ངོ་མ་ཅིག་ད་ཨ་མི་རི་ཀ་གི་ངོས་ནས་སྔ་ཕྱི་བར་གསུམ་དུ་ རྒྱ་གར་གི་ཐོག་ལ་སྡིགས་ར་བསྐུལ་རྒྱུ་དང་དེ་ནས་སྒོ་ཁྲལ་དངོས་སུ་རྒྱབ་རྒྱུ། ད་དེ་རིང་25%ཐོལ་པ་རྒྱབ་རྒྱུ་ཡོད་རེད་བ། ད་དེ་འདྲའི་མུ་མཐུད་ནས་བཤད་པ་ཡིན་ན་རྒྱ་གར་གི་ཉན་གི་རེད་དང་མ་རེད་གི་ཐོག་ནས་བཤད་ཡོང་དུས། ད་རྒྱ་གར་ཉན་ཟེར་ཡོང་དུས་ཙམ་པ་ཉན་ཟེར་ན་ད་ཁོ་ཅིག་གནས་ཚུལ་དེ་མ་ཞི་འཇགས་ཡོང་བ་ལ་ཁོ་རང་ཚོ་གི་ཅིག་ད་ཅིག་ར་ཤི་ཡ་གི་སྣུམ་ཚང་མ་ད་བཀག་ཐུབ་རྒྱུ་ཟེར་ན་ཁག་པོ་རེད་བ། ཁོ་རྒྱལ་ཁབ་གི་ཅི་ཟེར་གི་རེད། ཁོ་ཅིག་གནད་དོན་ལ་ལྟ་དགོས་ཡོད་རེད། ཡིན་པ་ཡིན་ན་ད་རྫས་ཟེར་དེ་འདྲ་ཅིག་མ་བཀག་ན་ག་འདྲ་ཅིག་ཡོང་གི་རེད་ཟེར་དེ་ཅིག་སྐད་ཆ་བཤད་ཆོག་ཡ་འདྲ་ཅིག་རེད་དུ་ཡོད་རེད་བ། ཡིན་པ་ཡིན་ན་ད་ད་ལྟ་གི་གནས་བབ་ལྟ་བ་ཡིན་ན་རྒྱ་གར་ཟེར་རྒྱུ་དེ་གི་ཨ་མི་རི་ཀ་གི་ད་ཉེན་བརྡ་གཏོང་རྒྱུ་དང་སྡིགས་ར་བསྐུལ་རྒྱུ་དེ་འདྲ་གི་ཐོག་ནས་གོམ་པ་ཤི་ནུས་མི་ཤེས་ཡོད་ལ། སྲིད་གཞུང་གི་ངོས་ནས་ཡིན་ན་རེད། ཨ་ནི་རྒྱ་གར་གི་ཆི་ཟེར་གི་རེད། ཁོ་གལ་ཆེ་བའི་གི་མི་སྣ་མང་པོ་གི་ལྟ་ཚུལ་གི་ཐོག་ནས་སྐད་ཆ་བཤད་རྒྱུ་གི་ལྟ་བ་ཡིན་ན། ཨ་ནི་ཆི་ཟེར་གི་རེད། ཁོ་རྒྱ་གར་དེ་ཤི་ནུས་མི་ཤེས་ཡ་དེ་གཏན་འཁེལ་སོང་ད་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་རིང་ཕྱི་ཟླ་8པའི་ཚེས་པ་6ཉིན་མོ་དེ་ལ་ར་ཤི་ཡ་ནང་ལོགས་ལ་རྒྱ་གར་གི་བདེ་སྲུང་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་ཨ་ཇིད་ཌོ་ཝལ་ལོ་ཡ་འདི་ཕི་ནང་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཕི་ནང་སླེབས་ནས་ཨ་ནི་པུ་ཊིན་མཉམ་དུ་ལས་ཐུག་ནས། ད་ཁོ་གཉིས་བར་ལ་གནད་དོན་ག་རེ་གཙོ་བོ་གླེང་འདུག་ཟེར་ཏེ་དེ་གི་ཐོག་ལ་ལྟ་བ་ཡིན་ན། ཨ་ནི་རྒྱ་གར་ཟེར་གྱི་དེ་དང་ར་ཤི་ཡ་གཉིས་ཚོང་འབྲེལ་དེ་ཇེ་རྒྱས་ཇེ་ཡག་འདྲ་ཅིག་གཏོང་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ཆི་ཟེར་གི་རེད། ཁོ་སྡིགས་ར་བསྐུལ་བ་ནང་བཞིན་གི་ཅིག་སྣུམ་མི་ཉོ་ཡ་དང་དེ་འདྲ་གི་ཐོག་ལ་གང་ཡང་མི་ཡོང་བ་གི་གནས་ཚུལ་འདྲ་ཅིག་ཐོན་ཏེ། དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁོ་གཉིས་བར་ལ་ཨ་ནི་གཙོ་བོ་དེ་རྒྱལ་ཁབ་གཉིས་ཀྱི་བདེ་འཇགས་དང་འབྲེལ་བའི་རེད་ཤག་བདེ་འཇགས་དང་འབྲེལ་བའི་ཟེར་ཡོང་དུས་གཙོ་བོ་དེ་ཨ་ནི་གོ་མཚོན་དང་འདི་འདྲའི་ཚོང་རྒྱག་རྒྱུ་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་དེ་འདྲ་ཡིན་ན་ར་ཤི་ཡ་གི་ཡང་གོ་མཚོན་ཉོ་ཡ་དང་དེ་འདྲ་གི་ཐོག་ནས་ཆེ་ཆེ་ཤོས་འདྲ་ཅིག་བརྩི་བསྡད་ཀྱི་འདུག་བ། དེ་གཙོ་བོ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་སྣུམ་རྒྱ་གར་ནང་ལོགས་གཏོང་རྒྱུ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་གཉིས་བར་སྔར་ལྷག་ཨ་ནི་ཅིག་ཚོང་འབྲེལ་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་ཅིག་ཨ་མི་རི་ཀ་གི་ཆི་ཟེར་གི་རེད། ཁོ་སྡིགས་ར་ལ་བརྟེན་ནས་ཅིག་ཚོང་འབྲེལ་ཉུང་རུ་གཏོང་རྒྱུ་དང་མེད་པ་བཟོ་རྒྱུ་ཟེར་ཡ་གི་དེ་འདྲ་གང་ཡང་གླེང་མེད་པའི་གི་གནས་ཚུལ་འདུག་དེ་ནས་གསུམ་པ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་གི་སྡིགས་ར་གི་འོག་ནས་ད་ཁྲལ་སྒོ་ཁྲལ་རྒྱབ་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། རྒྱ་གར་ལ་ཡིན་ན་ད་དངོས་སུ་ཐེངས་མ་གཉིས་20%ཐམ་པ་རྒྱབ་རེད། དེ་སྒང་ད་ར་ཤི་ཡ་ལ་རྒྱབ་རྒྱུ་ཡིན་མིན་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་གཉིས་དང་འབྲེལ་བའི་གི་ཐོག་ནས་ཁོ་གཉིས་ཀྱིས་ཁ་གཏད་ག་འདྲ་རྒྱག་རྒྱུ་ཡིན་ཟེར་དེ་འདྲ་གི་ཐོག་ལ་གླེང་ཡོད་པ། དེ་བཞིན་གྱི་ཡོང་རྒྱུ་བསྡད་པའི་གི་རྒྱ་གར་གྱི་སྲིད་བློན་མོ་དི་དང་དེ་ནས་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གཉིས་དམིགས་བསལ་གྱི་ལྷན་ཚོགས་ཅིག་འཚོགས་རྒྱུ་ཡོད་ས་རེད་བ། དེ་གང་འདྲ་ཟེར་ནས་ཐུག་གི་ཡོད་མེད་དེ་དང་མཉམ་དུ་ལས་གླེང་སློང་བྱས་ཡོད་པ། དེ་བཞིན་ལྔ་པ་དེ་ག་རེ་རེད་འདུག་ཟེར་ན། ད་མདོར་བསྡུས་པ་ཡིན་ན་རྒྱ་གར་དང་ཨ་ནི་ཅིག་ར་ཤི་ཡ་གཉིས་ཀྱི་འབྲེལ་བ་ཅིག་ཡོད་རེད་བ། དེ་ཡ་ཐོག་ཡ་རྩེ་ད་ཅིག་བཟང་ཕྱོགས་ཀྱི་ཐོག་ལ་ག་འདྲ་ཟེར་ནས་འགྲོ་གི་ཡིན། གོམ་པ་ག་འདྲ་ཟེར་ནས་སྤོ་གི་ཡིན་ཟེར་ཡ། ད་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ད་སྡིགས་ར་བསྐུལ་རྒྱུ་དང་དེ་འདྲ་གི་སྒོ་ཁྲལ་རྒྱབ་རྒྱུ་དེ་འདྲ་ལ་བརྟེན་ནས་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་ཅིག་ཉུང་རུ་གཏོང་དགོས་ས་དང་དེ་འདྲ་གི་ཟེར་ཡ་གི་གང་ཡང་གླེང་མེད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི་འདུག་དེ་ཙམ་པ་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་རྒྱ་གར་ཟེར་རྒྱུ་དེ་ད་རེས་ཨ་མི་རི་ཀ་ལ་ཕར་ཁ་གཏད་བཅག་རྒྱུ་དང་ཨ་ནི་ཅིག་ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་གོམ་པ་སྤོ་རྒྱུ་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་འཁྲུག་ལ་བསམ་བློ་གཏོང་རྒྱུ་དང་དེ་བཞིན་གྱི་ད་ལྟ་གི་ར་ཤི་ཡ་གི་ད་སྣུམ་ཉོ་རྒྱུ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་གི་དོན་ངོ་མ་ད་ལས་ཀ་ཅིག་དགེ་མཚན་ཆེན་པོ་ཞིག་ཡོད་མེད་ལ་མ་ལྟོས་པ་རང་རང་སོ་སོ་གི་ཁེ་ཕན་གྱི་ཆེད་དུ་ཨ་ནི་གོམ་པ་མར་མི་སྤོ་རྒྱུ་མདུན་ལ་སྤོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། རྒྱ་གར་གྱིས་ཅིག་བྱས་ན་ཕར་ཨ་མི་རི་ཀ་གི་ཐོག་ལ་ཡང་སྒོ་ཁྲལ་རྒྱག་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ད་དེ་འདྲ་ཅིག་ཆགས་སོང་ན་ཁོ་དེ་ནི་ཛ་དྲག་ཇེ་ཆེ་རེད་མ་གཏོགས་པའི་ཆུང་རུ་འགྲོ་རྒྱུ་ཟེར་ནས་ཁག་པོ་འདྲ་ཅིག་རེད་འགྲོ་གི་རེད། ཡིན་པ་ཡིན་ནའི་ད་ག་རེ་ཡིན་ན་འགྱུར་བ་འགྲོ་གི་རེད་བ། ད་སྔོན་མ་ཡིན་ན་མོ་དི་དང་ཊམ་ཕ་དེ་གཉིས་དཔེ་གྲོགས་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ད་ལྟ་ཡིན་ན་དཔེ་གླེང་སློང་ཆེན་པོ་ཁ་གཏད་སོབ་ད་འདྲ་ཅིག་རང་བཞིན་གྱི་ཆ་ནས་ཤེས་འཇིག་རྟེན་ནང་ལོགས་ཚང་མ་མི་རྟག་པ་ཡིན་ཚར་དུས་ཁོ་དེ་འདྲ་ཟེར་ནས་འགྱུར་བ་འགྲོ་ལ་ལས་མི་རེད། དེ་ཡིན་ཙང་མ་ཡང་ཅིག་བྱས་ན་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་འགྲོ་སྲིད་པ་རེད། ད་ལྟ་གནས་ཚུལ་ཡིན་ན་ཛ་དྲག་འདྲ་ཅིག་ཆགས་དུས་ཡང་སང་ཉིན་ནས་བཟུང་ཡག་པོ་ཞིག་ཆགས་སྲིད་པ་རེད། དེ་ཡིན་ཙང་མ་ད་གནད་དོན་དེ་ཧ་ཅང་གི་གླེང་སློང་ཆེན་པོ་རེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལྟོ་ཞིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།